རིགས་ལམ་བསླབ་ཡ་དེ་ང་ཚོ་ག་སོ་དེ་ཨེ་ཀ་ཌེ་མིག་ཁོ་ཚོ་ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་ཅིག་ཆོས་བསླབ་ཡག་གི་སྡེ་ཚན་མིན་པ་བྱས་ཤེས་ཡོན་བསླབ་ཡག་གི་སྡེ་ཚན་རང་གི་ནང་ལོགས་ནས་སློབ་ཁྲིད་བྱ་ཅིག་ཁྱེད་ཚོ་བོད་ཡིག་ལ་ཆ་བཞག་ནས་རིགས་ལམ་བསླབ་དགོས་རེད་ཤེས་སོང་ང་། ནང་པའི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་ནས་བཤད་དགོས་མ་རེད། ཨ་ལ་རང་ལ་སྐྱབས་སུ་མཆི། ཡིན་ནའི་རིགས་ཐལ་ཕྱིར་ཟེར་ཡ་དང་ཁྱབ་མ་ཁྱབ་ཟེར་ཡ་དེ་ཁྱེད་རང་ཚོས་བསླབ་དགོས་རེད། བསླབ་ན་ཞེ་པོ་ཕན་གྱི་རེད་ཤེས་སོང་ང་། ཚོང་རྒྱག་པོ་བྱུང་ནས་ཡག་ག་ཡོང་གི་རེད། ལྷག་དོན་ཁ་མཆུ་རྒྱག་པོ་བྱུང་ན་རིག་པ་ཏོག་ཚ་པོ་བྱུང་ན་ཁ་མཆུ་རྒྱག་ལ་ཕན་གྱི་རེད། ངས་ངོ་ཤེས་པ་ཞིག་གོ་སོང་། འབྲུག་ནང་གི་དེ་འདྲ་འདྲ་ཡང་སློབ་ཕྲུག་ཅིག་གིས་ཁྲིམས་ཀྱི་ལས་ཀ་བྱེད་ཀྱི་ཡོད་ས་རེད། ཁྲིམས་ཀྱི་སློབ་སྦྱོང་བྱེད་ཀྱི་ཡོད་ས་རེད། གཞུག་གུ་ངོ་ཤེས་པ་ཅིག་བརྒྱུད་བྱས་རིགས་ལམ་བསླབ་ཡག་ཅིག་བྱུང་བ་རེད་ས། ཨོ་ད་དེ་རིགས་ལམ་བསླབ་ནས་གཞུག་གུ་མི་རང་གི་ཁྲིམས་རྩོད་ཀྱི་ལས་ཀ་བྱེད་ཡག་ལ་ཕན་ཐོགས་ཞེ་པོ་བྱུང་ཟེར་བྱས་ཟེར་འདུག་ས། མི་རང་གི་ཞོར་ལ་ཡ་མི་རང་གི་པ་ཕ་དེ་མཚན་ཉིད་ཁྲིད་ག་ཡོང་གི་འདུག་ཟེར་ནས་ང་དེ་འདྲ་ཅིག་གོ་སོང་། དཔེར་འདི་དེ་བཟོ་འདྲ་རེད། དེ་ཆོས་ལུགས་སྒེར་གྱི་མ་རེད་བ། ཁོ་རིག་པའི་འགྲོ་སྟངས་ཅིག་མི་ལ་ཡ་རང་བཞིན་ལྷན་སྐྱེས་ཀྱི་རྣམ་དཔྱོད་ཀྱི་ནུས་པ་ཅིག་ཡོད་རེད། ད་རྣམ་དཔྱོད་ཀྱི་ནུས་པ་དེ་ཟུར་ཕྱིན་པ་ཞིག་ཡོང་ཡག་དོན་དག་ལ་རིགས་ལམ་ཅིག་བསླབ་དགོས་རེད་བ། རྩ་བ་མེད་ཚད་མའི་གཞུང་ཕྱོགས་གླང་ཆོས་གྲགས་ཀྱི་གཞུང་འདིའི་དེའི་ནང་ལ་རྟགས་གསལ་ཁྱབ་གསུམ་འགྲོ་སྟངས་ཡི་གེ་གསུང་གི་ཡོད་རེད། རྩལ་དུ་བཏོན་ཏེ་ཕལ་ཆེར་སྦྱོང་མཁན་དེ་ཕྱྭ་པ་ཆོས་སེང་དེ་བ་ནས་ཕལ་ཆེར་དམིགས་བསལ་གྱི་དེ་ཐུགས་སྣང་ཞིག་གནང་བ་མེད་འགྲོ་བསམ་གི། ད་དེ་ང་ཚོ་བོད་རང་ཉིད་ཀྱིས་ད་ལེགས་སྐྱེས་ཕུལ་འདུག་བ་དེ་ཚོ་བྱས་ཏེ། ད་དེ་འདྲ་ཡིན་དུས་ད་ང་རང་ཚོ་ཅིག་ད་རང་ལ་ཅིག་གཅེས་པའི་ནོར་བུའི་བཟོ་འདྲ་ཅིག་ཡོད་དེ་བ་ཁོ་ད་དུང་ཕར་བྱི་དོར་རབ་བྱས་བྱས། ད་ཕན་ཐོགས་བྱེད་ཐུབ་བྱུང་ན་བོད་མིའི་མཚན་མཐོང་ལ་ཕན་གྱི་རེད། བོད་ཀྱི་རིག་གཞུང་གི་མཚན་མཐོང་ལ་ཕན་གྱི་རེད། ཁ་ཡོད་ལག་ཡོད་ཀྱི་མི་གཞན་དག་ལ་ཕན་ཐོགས་ཡོང་ཐུབ་བྱུང་ན་དཔེ་ཡག་པོ་རེད་བ། ང་ཚོ་བཙན་བྱོལ་བ་ཆགས་ནས་ལུང་པ་གྲ་རེ་རེད་དེ་ཡིན་ནའི་འཛམ་བུ་གླིང་སྤྱི་ལ་ཕན་པའི་ཞབས་འདེགས་ཅིག་ང་ཚོ་བཙན་བྱོལ་བའི་ཐོག་ནས་སྒྲུབ་ཐུབ་ན་ཡག་པོ་མ་རེད། རེད་བ། ས་དེ་འདྲ་ཡིན་དུས་དེ་ངས་ད་ག་ཁྱེད་ཚོ་ཅིག་ཞུ་དགོས་བསམ་དྲན་སོང་།